ཨོ་ལགས་སོ། ད་སྤྱི་ཚོགས་དྲ་ལམ་ནང་ལ་ཨ་ནི་མི་སྣ་295། ད་ལྟ་དངོས་སུ་ཨོན་ལན་ལ་ཡོད་པ་མི་20་འདུག་ད་དེ་རིང་འདི་ནས་མར་ལ་ངས་ད་ལྟ་རྡ་རམ་ས་ལ་ཇག་པའི་གི་ཚོགས་པ་ཆེན་པོ་ཅིག་ཡོད་རེད། ཇག་པ་བྱས་ནས་ད་ཇག་པ་རྒྱོ་བྱས་འཇུས་བསྡད་རྒྱུ་ཚོགས་པ་ཅིག་ཚོགས་པ་ཆེན་པོ་ཟེར་རེད་མི་འགྲིག་ད་ཚོགས་གཙོ་ཟེར་ན་གཅིག་ཨ་ནི་ད་ཚོགས་གཞོན་དྲུང་ཆེ་དངུལ་གཉེར་ཚང་མ་མི་གཅིག་གིས་འཇུས་བྱས་བསྡད་བསྡད་རྒྱུ་གི་ཚོགས་པ་ཅིག་དངོས་གནས་དྲང་གནས་རེད་ད། ད་ཚོགས་པ་འདི་གིས་སེར་སྨད་ཀྱི་མཁན་པོ་ལ་ཡི་གེ་ཅིག་བཏང་འདུག་ག་སེར་སྨད་མཁན་པོ་ཁོ་རང་གིས་ངོས་ལེན་བྱས་ཡོད་ས་རེད་འདུག་ག་ད་འདི་བྱས་པ་ཡིན་ན། སེར་སྨད་མཁན་པོ་དེ་ག་རེ་ཆགས་པ་རེད་ཟེར་ན་ཇག་པའི་གི་ཇག་རོགས་ཆགས་པ་རེད། ད་ཇག་པ་གཅིག་པ། རྡ་རམ་ས་ལ་ཡུན་རིང་པོ་སོང་བའི་གི་རྗེས་ལ་ག་རེ་བྱས་ཡོད་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་དགུང་ལོ་16་ནས་སྐུ་ལས་སྐྱོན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 ། སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་འགྲོ་ཡོད་དུས་ལ་བཙན་བྱོལ་ལ་སྐུ་ལས་སྐྱོན་སྐྱོན། ཚོགས་པ་མང་པོ་བཙུགས་པ་རེད། སྒྲིག་འཛུགས་མང་པོ་སྐྱེད་སྲིང་བྱུང་བ་རེད། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་སྐོར་ལ་མི་ཅིག་དེ་འདྲས་ཅིག་བྱུང་བ་རེད། རྒྱལ་ཐང་བླ་མ་ཟེར་ཅིག་ད་དེ་ག་རེ་བྱས་རེད་ཟེར་ན། དགུ་བཅུ་གསུམ་གྱི་ཆབ་སྲིད་བཙོན་ཟུར་གྱི་ཚོགས་པ་ཅིག་རྦད་དེ་མིང་མེད་ཁྱུར་མེད་བཏང་བྱས་ཟ་བ། ཟ་ནི་དགུ་བཅུ་གསུམ་གྱི་ཚོགས་པ་ཟེར་འདི་རྦད་དེ་བཙན་བྱོལ་སྤྱི་ཚོགས་ནང་ལ་ཞེད་སྣང་ཚ་ཤོས་ཅིག་བཟོས་བཞག་རེད། ད་ཁྲིམས་མེད་ལུགས་མེད་རྦད་དེ་ག་རེ་བྱས་ཟེར་ན། དགུ་བཅུ་གསུམ་གྱི་ཚོགས་པའི་གི་ད་རྒྱུན་ལས་བདམས་པ་རེད་བ། རྒྱུན་ལས་བདམས་ནས་ཚོགས་གཙོ་དེ་ངག་དབང་འོད་འབར་ཟེར་ཅིག་ཁེབས་རེད། ངག་དབང་འོད་འབར་བྲང་ཁོག་ནས་འཇུས་བྱས་མར་བཏོན་བྱས་ཚོགས་གཙོ་ཁོ་རང་བྱས་དེ་བར་ད། ཨ་ནི་ཚོགས་གཙོ་རྙིང་པའི་གི་འགྲམ་པ་ལ་གཞུས། སྔས་མ་རྒྱུན་ལས་ལས་ཀ་བྱེད་མཁན་ད་དེ་ད་ལྟ་སྐད་སྒྱུར་དང་དེ་འདྲས་ཡིག་སྒྱུར་དེ་ཚོ་འགྲམ་པ་ལ་གཞུས། ད་མི་རྩིས་པ་དེ་ཚོ་གི་འགྲམ་པ་ལ་གཞུས། ད་དེ་འདྲས་མང་པོ་བྱས་བྱས་ནས་ད་གང་བྱས་ཚང་མ་བཏོན་ཐུབ་ནས་ད་ཁོ་རང་གཅིག་པུ་བསྡད་བསྡད་ཡོད་རེད། ད་ཁོ་རང་དེ་བྱས་ནས་ཚོགས་པའི་ནང་ལ་རས་ཆ་ཁ་མིན་ལུ་མིན་ཡོད་རེད། འབུམ་30་ཙམ་ཅིག་གི་རས་ཡོད་རེད། རས་དེ་ཚོ་ཚང་མ་མཚན་ནག་གུང་ལ་ཁྱེར་དེ་འདྲས་བྱས་བྱས་ཁོ་རང་ཚོ་ངོ་ཤེས་པ་ལ་བཙོང་བསྡད་ཤག་ས། ཨ་ནི་ཚོགས་པ་འདི་ལ་ག་རེ་ཡོད་རེད་ཟེར་ན། དངོས་གནས་དྲང་གནས་ཀྱི་ཆབ་སྲིད་ཀྱི་སྐུ་ལས་ད་རབ་དང་རིམ་པ་སྐྱོ། ཁྲག་དང་མིག་ཆུ་དེ་འདྲས་ཀྱི་དེ་བྱས་པའི་གི་པར་རིགས་ད་དཔེ་མང་པོ་ཡོད་རེད། པར་རིགས་དེ་ཚོ་ཚང་མ་ད་ཁོས་མེད་དྲགས་ས། ག་རེ་ད་ལྟ་རྒྱ་གར་གྱི་དེ་འདྲས་གཉིས་ནང་ལ་ཕྱིན་བྱས་ནས་ཁོ་ཚོའི་གི་ཆབ་སྲིད་བཙོན་ཟུར་གྱི་ལོ་རྒྱུས་མེད་ལ་དྲགས། འོ་ད་དེ་འདྲས་བྱས་བྱས་ནས་ད་ཚོགས་པའི་གི་ཁང་པ་ཡོད་རྒྱུ་དེ་ཚོ་ཁོ་རང་གི་རྦད་དེ་ངོ་ཤེས་པ་ཟེར་གི་རེད། ད་དེ་ཁོ་རང་མཉམ་དུ་འབྲེལ་བ་བྱས་བྱས་ནས་མདོ་སྟོད་ཆོལ་ཁ་ཟེར་ད་ལྟ་མདོ་སྟོད་ནང་ནས་དེ་ཅིག་འདུག་ཨ། ཁོ་རང་ཚོ་མདོ་སྟོད་ཆོལ་ཁ་ཟེར་མདོ་སྟོད་ནང་ལ་ཁག་གཉིས་འདུག་ག་གཅིག་གི་དེ་ཙ་མི་ཞེ་དྲག་མེད་རྒྱུ། ཁོ་རང་ཚོ་ཁ་ཤས་ཅིག་གི་རིགས་གཅིག་གི་འཇུས་བསྡད་རྒྱུ་ཅིག་འདུག་འོ་དེ་ལ་ད་སྒོར་མོ་8000་ཅན་ལོ་15་གན་རྒྱ་ཤོད་བཟོས་ནས་སྤྲད། འོ་ད་རྒྱལ་ཐང་ཟེར་ནས་དེ་འདྲས་ཀྱི་མི་གཅིག་གིས་ད་སེར་སྨད་ཚོགས་གཙོ་ལ་དེ་རིང་བཏང་འདུག་ཨ། སེར་སྨད་ཀྱི་ཚོགས་གཙོ་ལབ་རེད། སེར་སྨད་ཀྱི་ད་མཁན་པོ་རེད་ཟེར་བཀྲ་ཤིས་ཚེ་རིང་ལ་དེ་རིང་ཁོས་ད་རྦད་དེ་བསྟོད་པ་ཕུལ་བྱས་འདི་བྱས་འདུག་ད་སེར་སྨད་མཁན་པོ་དེ་གར་ཆགས། ཁོ་ཇག་པ་རེད་པ། ཇག་པའི་གི་མི། ད་ཁོ་ལ་རྒྱབ་སྐྱོར་བྱེད་མཁན་དེ་བསྟན་དབྱངས་གཙོ་བོ་གྱུར་བའི་གི་གཞི་རིམ་མི་མང་ཡིན་ཟེར་མཁན་དེ་ཚོས་གཅིག་བྱེད་དགོས་རེད། ད་སྤེན་པ་ཚེ་རིང་གིས་བྱེད་ཀྱི་ཡོད་ས་རེད་འདུག་སྤེན་པ་ཚེ་རིང་ཁོ་རང་པར་མཉམ་དུ་གྱོན་འདུག་སྤེན་པ་ཚེ་རིང་ཁོ་རང་གི་སྲིད་སྐྱོང་དུས་ལ་རྡ་རམ་ས་ལ་ཁྲིམས་མེད་ལུགས་མེད་བྱེད་མཁན་གྱི་ཚོགས་པ་འདི་འདྲས་ཅིག་སྐྱེད་སྲིང་བྱུང་ཡོད་རེད། མི་ཁྲིམས་མེད་ལུགས་མེད་བྱེད་མཁན་མི་གཅིག་གིས་ད་གང་བྱུང་མང་བྱུང་ལས་ཤོག་ཁ་ཡི་གེ་བྲིས་འདྲ་མ་འདྲ་བྱེད་ཀྱི་ཡོད་རེད། ད་དགུ་བཅུ་གསུམ་གྱི་དངོས་གནས་དྲང་གནས་ཀྱི་ཆབ་སྲིད་བཙོན་ཟུར་མང་པོ་ཡོད་རེད། དེ་ཚོ་དངོས་གནས་སྐད་རྒྱག་དགོས་ཀྱི་རེད། ཁ་གསང་དགོས་ཀྱི་རེད། ག་རེ་བྱས་ལབ་ན་ཆབ་སྲིད་བཙོན་ཟུར་མང་པོའི་གི་སྐུ་པར་དང་ཆབ་སྲིད་བཙོན་ཟུར་མང་པོའི་གི་ལོ་རྒྱུས་མེད་ལ་དྲགས་རེད། དཀའ་ལས་རབ་དང་རིམ་པ་བརྒྱབ་ཡོད་རེད། ད་དེ་འདྲའི་བྱས་རྒྱུ་ཅིག་ད་མི་གཅིག་གིས་སྒེར་བདག་བྱས། ད་དབང་ཆ་དེ་བྱས་ནས། དབང་ཆ་བཙན་འཕྲོག་བྱས་ནས་ད་ཟིན་བསྡད་ཡོད་རེད། ད་དེ་ཡི་གེ་འདི་འདྲས་ཅིག་བཏང་བཞག་འདུག་སྤྱིར་བཏང་སེར་སྨད་ཀྱི་མཁན་པོ་ལ་ད་དེ་ཡི་གེ་འདི་བཏང་པའི་གི་སེར་སྨད་མཁན་པོའི་གི་མཛད་པ་འཕྲིན་ལས་ག་འདྲས་ཡོད་ན་དེ་ཚང་མ་ཡོངས་སུ་རྫོགས་པ་མིང་མེད་འགྲོ་ཡོད་རེད། ད་བཙན་བྱོལ་སྤྱི་ཚོགས་ནང་མི་དེ་འདྲས་ཀྱི་ཁྲམ་པ་ཅིག་གི་མི་དེ་འདྲས་ཀྱི་ཧམ་ཤེད་ཅན། མི་དེ་འདྲས་ཀྱི་ཇག་པའི་གི་བློ་ཁོག་ཡོད་མཁན་ཅིག་གི་ཚོགས་པ་ཅིག་ཇག་པ་བཏབ་ཅན་དེའི་སྐུ་མདུན་གྱི་སྤྱན་འོག་ལ་བལྟས་ད་ཁོས་འདི་ག་ཡི་གེ་ཁོ་རང་ག་འདྲས་འགྲོ་འདུག་གོང་ས་སྐྱབས་མགོན་ཆེན་པོ་ཨ་ནི་རྦད་དེ་དེ་འདྲས་ཀྱི་བྲིས་བཞག་འདུག་ག་ དེ་འདྲས་ཀྱི་ཁོའི་བསམ་བློའི་ནང་ལ་ཡོད་ན་ཁོས་བྱ་ངན་འདི་གས་བྱེད་ཀྱི་མ་རེད་བ། བྱ་ངན་ད་རྦད་དེ་ཁོས་སྐུ་མདུན་གྱི་མཚན་ལ་མཚན་ཤས་ཆེ་ཤོས་བཟོ་མཁན། སྐུ་མདུན་གྱི་མཚན་སྙན་ལ་རྦད་མཚན་ཤས་ཆེ་ཤོས་བཟོ་མཁན་ཁོ་རང་ཆགས་བསྡད་ཡོད་རེད། ད་དུང་སྐྱབས་མགོན་རིན་པོ་ཆེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཟེར་འདི་འདྲས་བྲིས་བཞག་འདུག་ཡི་གེ་ནང་། ད་དེ་རེད་ད། མི་ཟེར་དེ་ཧམ་པ་རྦད་དེ་ད་ད་ལྟ་ང་ཚོ་དངོས་སུ་བསྡད་དེ་ཡོད་རེད་ད། ད་ལྟ་ངས་ཚོགས་པ་འདི་གི་ཁོས་ག་འདྲས་ཡོད་མེད་ཆ་ཚང་ངས་བརྒྱུད་བསྒྲགས་མང་པོ་བྱས་ཚར་ཡིན། ད་དུང་ངས་རབ་དང་རིམ་པ་མར་བརྒྱུད་བསྒྲགས་བྱས་བསྡད་ཀྱི་ཡོད་རེད། དངོས་གནས་དྲང་གནས་མི་མང་གིས་ཁོ་ག་འདྲས་ཅིག་འདུག་གས་ལྟ་དགོས་རེད། ད་རྡ་རམ་ས་ལ་མི་ག་འདྲས་འདུག་གས་མི་ཚང་མས་ལྟ་དགོས་རེད། ངས་བཤད་པའི་སྐད་ཆ་དེ་ལ་དངོས་གནས་རེད་འདུག་དངོས་གནས་ཡིན་ན་རྡ་རམ་ས་ལ་ད་ལྟ་ཡོད་པའི་མི་ཚང་མ་ལ་འགན་འཁྲི་ཡོད་རེད། སྐུ་མདུན་གྱི་མཚན་སྙན་ཚང་མས་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། ད་སྐུ་མདུན་མཚན་སྙན་ལ་གནོད་ཆེ་ཤོས་ཁོ་རེད། ད་ཁོས་འདི་འདྲས་བྲིས་བཏང་གི་འདུག་ག་ཨ་ནི་དེ་འདྲས་ཅིག་རེད། འོ་ཡ་ཡ། ད་ངས་དེ་རིང་ཚོགས་པ་འདིའི་ནང་ལ་ཅིག་འདི་བཏང་གི་ཡིན། དེ་ནས་ཚོགས་པ་མི་སྟོང་ཕྲག་ལྔ་དྲུག་ཡོད་རྒྱུ་ཅིག་ཡོད་རེད། དེའི་ནང་ལ་ངས་གསལ་བཤད་ད་ག་རང་ཅིག་བྱས་ཡིན། ཨ་ནི་ཁྱེད་རང་ཚོ་དངོས་གནས་དྲང་གནས་ཀྱི་གོང་ས་སྐྱབས་མགོན་ཆེན་པོ་ལ་ཡིད་ཆེས་དང་དད་པ་ཡོད་མཁན་ཡིན་པ་ཡིན་ན། དངོས་གནས་མི་འདི་ཞིབ་འཇུག་བྱས། མི་འདི་གིས་ག་རེ་བྱས་འདུག་ངས་བཤད་པའི་སྐད་ཆ་དེ་དངོས་གནས་རེད་འདུག་དངོས་གནས་དྲང་གནས་ཀྱི་ཞིབ་འཇུག་ཅིག་བྱས་ནས་ཁྱེད་རྣམ་པས་ཅིག་ལྟ་ཚུལ་ཞིག་ལྟ་བ་ཡིན་ན་ག་ཡོད་མ་རེད། ཚང་མས་ལྟ་ནས་མི་འདི་ངས་བཤད་པའི་སྐད་ཆ་དེ་དངོས་གནས་རེད་འདུག་ག་མི་འདིས་ཇག་པ་བྱས་འདུག་གས། ཇག་པ་བྱས་ནས་ཚོགས་པ་ཅིག་འཕྲོག་འདུག་གས། ལྟ་ནས་སྐུ་ཞབས་ངག་དབང་འོད་འབར་ཟེར་ད་ལྟའི་དེ་དེ་ཡོད་རེད། རྡ་རམ་ས་ལ་ཁོ་ལ་སྐད་ཆ་དྲིས། ཨ་ནི་ད་ལྟ་ཚོགས་གཙོ་ཟུར་པ་ཁྲི་རལ་ལབ་དགོས་རེད། ཁོ་ལ་སྐད་ཆ་དྲིས། ཨ་ནི་རྡ་རམ་ས་ལ་རྒྱུན་ལས་བྱས་ལས་བྱེད་བྱས་མྱོང་མཁན་སུ་སུའི་འགྲམ་པ་གཞུས་འདུག་དེ་ཚོ་ཚང་མ་ལ་སྐད་ཆ་དྲིས་དང་ཁོས་ག་འདྲས་བྱེད་ཀྱི་ཡོད་མེད། ཨ་ནི་ཁོ་རྦད་དེ་ཁྲིམས་མེད་ལུགས་མེད་ད་དགུ་བཅུ་གསུམ་ཚོགས་པ་རྒྱུན་ལས་བྱས་ལོ་12་ཚེ་དེ་དགོས་རེད། ཚོགས་པ་ཁོ་འདྲས་ཅིག་ཡིན་པ་ཡིན་ནས། རྒྱུན་ལས་ཅན་འདི་འདྲ་དེ་ཆོག་གི་ཡོད་མ་རེད་དེ། ཁོ་བསྡད་ཀྱི་ཡོད་རེད། ད་དེ་སོང་ཙང་ཨ་ནི་རྣམ་པ་ལྷན་རྒྱས་ཀྱིས་དེ་བྱེད་ཞུ།